གངས་ཅན་སྐྱིད་གཤོངས་ཀྱི་ནང་ལོགས་ལ་ཡ་ད་ང་ཚོ་དེ་རིང་ཉི་མ་གཉིས་པའི་ལས་རིམ་རེད་དོ། ཉིན་གཉིས་པའི་ལས་རིམ་རེད། ཉིན་གཉིས་པའི་དེ་ད་བཀའ་ཤག་ངོ་སྤྲོད་གནང་ཡག་དང་ང་ཚོ་ལྷན་ཁང་ཁག་ཞུ་སྦྱོར་བྱེད་ཡག་རེད། དེ་རིང་ཉི་མ་གཉིས་པའི་ལས་རིམ་ཡིན། ད་མ་མཐོང་དུ་འདུག་ས་གནམ་གཤིས་དེ་ཡག་པོ་ཞེ་དྲག་འདུག་ཨོ་དེ་བྱས་ཙང་ལམ་ཁ་ཡར་མར་འགྲོ་ཡག་དཀའ་ངལ་ཆེ། ལམ་ཁ་མི་འདུག་ལམ་ཁ་དཀའ་ངལ་མི་འདུག་ཨ། ཨོ་ཞུ་དེ་དཔེ། དེ་དུས་ད་གཟུགས་པོ་ཡག་པོ་འདུག་ད་ཡར་མར་འགྲོ་ཡག་དཀའ་ངལ་མི་འདུག་ཨ། དེ་དུས་མགྱོགས་འགྲོ་འགྲོ་མི་འདུག་ཨ། ཏིས་ག་ཟེར་ཨ། ངའི་གཟུགས་པོ་སྦྱོང་བརྡར་ཡག་པོ་ཆགས་སོང་ཨ། ང་ཚོའི་སྔོན་གྱི་དུས་སུ་རེད། ང་ཚོའི་ཕ་མ་དུས་སུ་རེད། ང་ཚོའི་སེམས་གཏམ་དུས་སུ་རེད། ཁྱེད་རང་གི་ཤེས་གི་ཡོད། ཁྱེད་རང་གི་ཤེས་གི་ཡོད། ཡིན། ད་རིང་ང་ཚོ་འདིར་བོད་མིའི་སྒྲིག་འཛུགས་ལ་གོ་སྒྲིག་ཞུས་པའི་གི་ཟབ་སྦྱོང་ནི་ཉིན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོ་སྤྲོད་གནང་མཁན་ཨ་ནི་ང་ཚོ་སྐུ་ངོ་བཀའ་དྲུང་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་ཆགས་བསྡད་ཡོད། སྐུ་ངོ་མཆོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་འཛིན་སྐྱོང་བཀའ་ཤག་གི་ཐོག་ལ་དེ་འདྲ་ཟེར་ནས་ངོ་སྤྲོད་གནང་གི་རེད། ཨ་ནི་ད་སྐུ་ངོ་མཆོག་ལ་སྙན་སེང་དམིགས་ཅིག་ཞུ་ཡས་དེ་ལ་ང་ཚོ་ད་རེས་འདི་སྦེལ་ཇམ་བོད་ཀྱི་ཕྱི་རོལ་འཛིན་སྐྱོང་ཁང་གི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་དྲུག་གི་ཨ་ནི་བསླབ་པ་མཐར་སོན་གྱི་སློབ་ཕྲུག་30་དེ་འདྲ་ཟེར་ནས་ཆགས་བསྡད་ཡོད། ད་ལྟ་འདི་ནང་ལ་ང་ཚོ་ཕྲུ་གུ་ཆུང་བ་ལོ་8་ནས་ཨ་ནི་ལོ་23་24་བར་དུ་དེ་འདྲ་ཟེར་ནས་ཕེབས་བསྡད་ཡོད་རེད་ཞུ་ཡས་ཡིན་སྐུ་ངོ། ཨ་ནི་དེ་ད་ལན་འདི་ཐེངས་གཉིས་པ་ཅིག་ཆགས་ཡོད་རེད། ལོ་གཉིས་སྔོན་ལ་ཡང་ཁོ་ཚོ་དེ་འདྲ་ཕེབས་བྱས་ཁོ་རང་ཚོ་ཉམས་མྱོང་ཡག་པོ་ཅིག་འདྲ་བྱུང་སོང་གསུང་གི་འདུག་ར། ད་ལོ་ཕྲུ་གུ་30་ཁྲིད་ཕེབས་བྱས་ནས་ཁ་སང་སྔོན་ལ་ང་ཚོ་བདུན་ཕྲག་གཉིས་རིང་ཨ་ནི་རྡ་སྟེང་བོད་ཁྱིམ་ལ་བཞུགས་བྱས་ནས་ཡང་ཕ་གིའི་གི་ཅིག་ཉམས་མྱོང་གང་ལ་གང་འཚམ་ཅིག་བསགས་ཡ་བྱུང་རེད། ད་ལན་གྱི་ང་ཚོ་ཉི་མ་དགུ་ཅིག་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་དེ་གཡས་གཡོན་གྱི་ལྟེ་གནས་ཁང་དེ་འདྲ་ལ་ཕེབས་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན་སྐུ་ངོ་མཆོག་ལ། ལགས་སོ། ཨ་ནི་སྐུ་ངོ་མཆོག་ནས་ངོ་སྤྲོད་གནང་རོགས་གནང་ཞུ། ཆེད་དོན་སློབ་ཕྲུག་ཚོ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ཤེས་རིག་གི་འབྲེལ་ཡོད་ལས་བྱེད་རེད། འདི་ནས་ང་ཚོ་ད་ལྟ་བཀའ་དྲུང་ཡིག་ཚང་གི་དྲུང་འཕར་ཀརྨ་སྒྲོལ་མ་ལགས་ང་མཉམ་དུ་ལས་རེས་སུ་ཕེབས་ཡོད། ད་དེ་རིང་ད་ལས་རིམ་གཞིར་བཟུང་བྱས་རྗེས་བཀའ་དྲུང་ཡིག་ཚང་བཀའ་ཤག་དང་བཀའ་དྲུང་ཡིག་ཚང་གི་ངོ་སྤྲོད་གནང་རོགས་གནང་ཞེས་བཀའ་ཟུར་གསུངས་རེད། ཨ་ནི་ངས་ངོ་སྤྲོད་ཞུ་ཡ་བྱས། རྣམ་པ་ཚོ་དེར་ཕེབས་ད་བདུན་ཕྲག་གཉིས་ལྷག་ཙམ་ཕྱིན་བཞག་ཨ་ནི་གཙོ་བོ་ཡ་གི་རྡ་སྟེང་བོད་ཁྱིམ་བཞུགས་གདན་འཇགས་རེད། ཨ་ནི་རྣམ་པ་ཚོས་ཀྱི་ད་ཕ་ནས་ཚུར་ཕེབས་ནས་མང་ཆེ་ཕལ་ཆེར་རྒྱ་གར་ནང་ཐེངས་མ་དང་པོ་ཡིན་གྱི་རེད། ཡང་རེ་ཟུང་འདི་སྔོན་ལ་ཕེབས་མྱོང་ཡོད་ཀྱི་རེད། ད་ཡིན་ནའི་གི་རྣམ་པ་ཚོ་ཕ་གིའི་བཞུགས་གདན་འཇགས་ས་དང་ང་ཚོ་དེ་རྒྱ་གར་ནང་ལ་བོད་པའི་ཁོར་ཡུག་དེ་ཏོག་ཙམ་མ་འདྲ་ཞིག་ཡོད་པ་དེ་རྣམ་པ་ཚོས་ཚོར་ཡོང་གི་རེད། ཨ་ནི་ལྷག་པར་དུ་ད་རྒྱ་གར་ནང་ལ་ཡོད་པ་དང་དེའི་ནང་ནས་ཀྱང་ཨ་ནི་ང་ཚོ་རྡ་རམ་ས་ལ་ཡོད་མཁན་གྱི་ད་བོད་མིའི་སྒྲིག་འཛུགས་རེད། བཟོ་ཚོགས་ཁང་ད་ལྟ་བོད་ཁྱིམ་སློབ་གྲྭ་རེད། དེ་ཚོའི་ནང་ལ་ཡང་ད་ང་ཚོའི་བོད་པའི་གི་སྐད་དང་རིག་གཞུང་གོམས་གཤིས་དེ་གས་དེ་ག་ལ་གང་འཚམ་ཅིག་ད་སྔས་མ་རྩིས་བྱས་ན་ག་ལ་གང་འཚམ་མར་ཉམས་ཡོད་རེད། ང་ཚོ་དང་པོ་བོད་ལ་བཞུགས་དུས་ཀྱི་སྐབས་དེ་དུས་ང་ཚོའི་རིག་གཞུང་དང་བཙན་བྱོལ་ནང་ལ་ཕེབས་བྱས་ད་མི་རབས་ད་ང་ཚོ་མི་རབས་གསུམ་པ་བཞི་པ་མར་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ང་ཚོ་རྡ་རམ་ས་ལ་དང་པོ་ལས་བྱེད་ལ་བཞུགས་དུས་དང་སྐབས་དེ་དུས་ཀྱི་མི་རབས་ཚོའི་དགོངས་པ་བཞེས་སྟངས་ང་ཚོ་བོད་པའི་གི་ད་ཡུལ་ལུང་གོམས་གཤིས་དེ་གས་དེ་དང་དེང་སང་ང་ཚོའི་གི་མི་རབས་བར་དུ་ལ་ཡ་ག་ལ་གང་འཚམ་ཅིག་མར་ད་ཉམས་ཆག་དང་མ་སོང་ནས་འགྲོ་ཡོད་རེད། དེ་ནི་ང་ཚོ་ད་ལྟ་མི་རབས་གསར་པའི་བར་དུ་ནས་གི་ག་ལ་གང་འཚམ་འགྱུར་བ་འགྲོ་ཡོད་རེད། ད་དེ་འདྲའི་འགྲོ་མིན་ལ་མ་ལྟོས་པའི་གཙོ་བོ་ང་ཚོའི་གི་སོ་སོ་བོད་པ་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ནམ་ལྕགས་ཀྱི་འགྲོ་སྟངས་ནང་བཞིན་བོད་པའི་སྐད་བོད་པའི་ཡི་གེ་དེ་གཉིས་གཉིས་ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཡིན་ཟེར་དུས་ཙམ་པ་ཁུངས་སྐྱེལ་ས་ག་ཡོད་མ་རེད། མི་རིགས་ཀྱི་སྲོག་རྩ་དེ་སྐད་དང་ཡི་གེ་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོར་ངས་སྤྱི་བཏང་གི་ད་སྤྱན་འདྲེན་མི་འདྲ་ཞུས། ཨ་ནི་ངས་གི་ད་བཀའ་དྲུང་ཡིག་ཚང་དང་བཀའ་ཤག་གི་ངོ་སྤྲོད་ཞུ་ཡ་ལ་ཡ་ད་ངས་འདི་ན་མ་པི་རི་ཛེན་ཊེ་ཤན་བྱེད་ཀྱི་བྱེད་ཀྱི་ཨ་ནི་འགྲེལ་བཤད་ཞུ་ཡི་ཡིན། བ་ཡི་ཅི་གལ། ཨ་ནི་ཁྲིམས་བཟོ་དབང་འཛིན་ཁྲིམས་བཟོ་མཁན་དེ་ང་ཚོ་ད་ལྟ་པར་ལི་མེན་ཁྲིམས་བཟོ་གི་རེད་བ། ཨ་ནི་སྒྲིག་འཛུགས་ཀྱི་འགན་འཛིན་ཟེར་དེ་ད་ང་ཚོ་བཀའ་ཤག་ལ་གོ་དགོས་པ་རེད། ད་ཀ་བ་གསུམ་དེ་འདི་རེད། ཁྲིམས་ ཁྲིམས་ཞིབ་ཁང་ད་ཁ་ཐུག་བཤད་པ་ཡིན་ན་ཁྲིམས་ཞིབ་ཁང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཨ་ནི་འཛིན་སྐྱོང་བཀའ་ཤག་ཟེར་བྱས། ད་འདི་གའི་གསུམ་འདི་དམངས་གཙོའི་ཀ་བ་གསུམ་ཟེར་བྱས་ནམ་རྒྱུན་ནས་ང་ཚོ་ཡོངས་གྲགས་རེད། འདི་རེད། ད་སྒྲིག་འཛུགས་ཀྱི་སྒྲོམ་གཞི་ཀ་བ་གསུམ་འདིའི་འོག་ནས་བཀལ་ཡོང་དུས་ཙམ་པ་ཁྲིམས་ལུགས་དབང་འཛིན་ད་ལྟ་ཁྲིམས་ཞིབ་ཁང་གི་འོག་དེ་ལ་ཡ་ང་ཚོ་ས་གནས་ཁྲིམས་ཞིབ་ཁང་ཡོད་རེད། ཨ་ནི་སྐོར་སྐྱོད་ཁྲིམས་ཞིབ་པ་ཟེར་བྱས་ད་ལྟའི་ཆ་ལ་ཡ་གའི་བྱང་ཕྱོགས་ཁུལ་འདི་ལྡེ་ར་ལྡུན་བདེ་སྐྱིད་གླིང་ལ་ཡོད་རེད་ཁྲིམས་ཞིབ་ཁང་། ང་ཚོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་བ། ཨ་ནི་འདིའི་འོག་ལ། ཨ་ནི་ན་བེ་ལ་ཀོ་བི་ལ་ཁྲིམས་ཞིབ་ཁང་ཡོད་རེད་ས་གནས་ཀྱི། དེ་ནས་ལ་དྭགས་ཁྲིམས་ཞིབ་ཁང་ཡོད་རེད། ད་འདི་གས་དེའི་གི་ཁྱབ་ཁོངས་ལ་ཡ་ཨ་ནི་ས་གནས་བགོ་བཤའ་རྒྱབ་བྱས་བྱས་ད་ཁྲིམས་ཞིབ་ཁང་ག་གིའི་འོག་ལ་ས་གནས་ག་གི་སླེབས་ཀྱི་འདུག་ཟེར་གྱི་རེད། ཡིན་ནའི་ས་གནས་ལ་འོས་བསྡུ་ལས་ཁུངས་འོས་བསྡུ་གི་ལས་དོན་ཐོན་ཡོང་དུས་ཙམ་པ་ཨ་ནི་ས་གནས་ལ་ཡ་འོས་བསྡུ་གི་ཚོགས་ཆུང་བཙུགས་བྱས་བྱས་འོས་བསྡུ་འདི་གས་བྱེད་འགྲོ་དགོས་རེད། བཅད་འོ་དོ་ག་ཚོད་བཅག་འོ་དོ་ག་ཚོད་སྤར་འོ་དོ། ད་འདི་ནང་བཞིན་བྱས་བྱས་སྤྱི་ཟླ་9་པའི་ནང་ལ་ང་ཚོ་ལོ་འཁོར་ལས་བསྡོམས་ཀྱི་གྲོས་ཚོགས་ཚོགས་དགོས་རེད། 9་པའི་ནང་ལ་འདི་གས་དེ་གི་ལས་བསྡོམས་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་ལ་ཕུལ། བཀའ་དྲུང་ཡིག་ཚང་གིས་ང་ཚོ་གི་འདི་གས་དེ་ཞིབ་འཇུག་བྱས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕར་ཕུལ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལ་བཀའ་བློན་གཙོས་པའི་ལས་བསྡོམས་མར་ལྗགས་ཀློག་གནང་། ཨ་ནི་དེ་ལ་ཡ་ད་དྲི་བ་དེ་མ་སོང་བཏང་བྱས་ཡོད་རེད་བ། ཡི་གེ་སླེབས་སྟངས་དེ། དེ་ལ་སླེབས། དེ་གི་དེ་ལ་བཏང་། དེ་གི་ཨ་ནི་ཌིས་པར་སི་རེད། འབྲེལ་བ་ག་བ་ག་བ་ཆགས་ཀྱི་འདུག་དེ་ལ་ཡིན་ན་ལས་བྱེད་ཀྱི་གནས་རིམ། དེ་ན་ནས་ད་ལྟ་ང་ཚོ་ཡོད་པ་དེ་དྲུང་ཆེ་གཉིས་ཡོད་རེད། གཅིག་བཀའ་དྲུང་བྱས། གཅིག་ང་ཚོ་ཆབ་སྲིད་དྲུང་ཆེ་བྱས། ཨ་ནི་དྲུང་འཕར་ང་ཚོ་ཐོག་ཁ་འགྲོ་མ་ལ་རེད། ཨ་ནི་ཟུང་དྲུང་གཉིས་ཡོད་རེད། དྲུང་གཞོན་གཅིག་ཡོད་རེད། དྲུང་ལས་གཉིས་ཡོད་རེད། སྡེ་ཁན་གསུམ་བྱས། ལས་དོ་གཉིས་བྱས། ལས་དྲུང་གཉིས་བྱས། དེ་ ངའི་མིང་ལ་ཞྭ་ལྷ་སྒྲོལ་མ་ཡིན། ང་ལོ་21། ངའི་དྲི་བ་ག་ལབ་ན་རྒན་ལགས་རང་གིས་ལབ་ན་བཀའ་བློན་བདུན་དགོས་རེད་ལབ་པ། ཡིན་ན་ད་ལྟ་བཀའ་བློན་གསུམ་མ་ཞིག་མི་འདུག་ཨ་ནི་ག་ཅི་ནས་རེད། ཆ་རྐྱེན་མ་འདང་བ་རེད་ཡང་མིན་ན་རྒྱུ་མཚན་གཞན་པ་ཞིག་རེད། ད་དེ་གནས་སྟངས་དེ་འདི་རེད། སྤྱིར་བཏང་ད་ལྟ་བདུན་ལས་མ་མང་བ་དགོས་རེད་ལབ་ནས་ང་ཚོ་བཅའ་ཁྲིམས་ནང་གསལ་ཡོད་རེད། ཀོན་སི་ཊི་ཊུ་ཤན་ནང་བདུན་ལས་མ་མང་བ། not more than seven། ཡིན་ནའི་བདུན་ལས་ཉུང་བ་བཞག་ཆོག་གི་མེད་ཅེས་ཡོད་མ་རེད། ད་ད་ལྟའི་གི་དྲི་བ་དེ་ད་ལྟ་བཀའ་བློན་གསུམ་སོང་། གསུམ་མ་རེད། སྲིད་སྐྱོང་བརྩིས་པའི་བཞི་རེད། སྲིད་སྐྱོང་བྱས། ཨ་ནི་ལྕང་ག་ཐར་ལམ་སྒྲོལ་མ་ཕྱི་དྲིལ་བཀའ་བློན། ཨ་ནི་རྒྱ་རི་སྒྲོལ་མ་བདེ་སྲུང་བཀའ་བློན། ནོར་འཛིན་སྒྲོལ་མ་ཕྱི་དྲིལ་བཀའ་བློན། བཀའ་བློན་མི་གཏམ་གསུམ་དང་ཨ་ནི་སྲིད་སྐྱོང་བརྩིས་ན་བཞི་རེད་བ། བཞི་རེད། ད་ཁོང་སྲིད་སྐྱོང་གིས་ཁྱེད་རང་ཚོ་ད་དོ་སྣང་བྱུང་ཡོད་ཀྱི་རེད། གཅིག་བྱས་ན་མེད་ཀྱི་རེད། གྲོས་ཚོགས་ཚོགས་དུས་ཙམ་པ་ད་ཅི་ཞུས་སོང་ང་། སྲིད་སྐྱོང་གི་བཀའ་བློན་ག་རེ་དགོས་ཀྱི་འདུག་ནས་ཀྱི་ཁྲའི་ཊེ་རི་ཡ་ཚང་དགོས་སྐོར། ཆ་རྐྱེན་ཚང་དགོས་སྐོར་ད་མང་པོ་ཅིག་ཡོད་རེད། དེ་གས་ཚང་སོང་ན་དཔྱ་ཁྲལ་ལག་དེབ་དང་ཚང་མ་བྱས་ནས་གྲོས་ཚོགས་ལ་ཊེ་བལ་སྒང་བཞག་དགོས་སྐོར། ཨ་ནི་གྲོས་ཚོགས་ཀྱིས་དེ་གས་དེ་བཏང་དང་མ་བཏང་གྲོས་ཚོགས་ཀྱིས་ཨེ་པུ་རུབ་བྱེད་དགོས་སྐོར། གྲོས་ཚོགས་ཀྱིས་པཱས་བཏང་དགོས་སྐོར། ཁོང་གིས་མི་བདུན་གང་འདྲ་བྱས་ཏེ་མི་གཏམ་གསུམ་དེ་ནས་ཀྱི་ཨ་ནི་མི་བཞི་པ་དེ་ནས་ཀྱི་ཨ་ནི་གྲོས་ཚོགས་ཀྱིས་པཱས་མ་བཏང་རེད་ད། ད་རྒྱུ་མཚན་ངས་ཧ་གོ་གི་མ་རེད་བ། གྲོས་ཚོགས་ནང་ལ་དེ་འཁྲུག་ཆ་དོད་པོ་བྱུང་ཡོད་རེད། དཔེ་མི་སྲིད་འཁྲུག་པོ་བྱུང་ཡོད་རེད། དེ་ནས་བྱས་ནས་ཨ་ནི་ཆ་ཚང་འགག་ནས་ཨ་ནི་དེའི་གཞུག་གུ་ལ་ཁོང་གིས་པྲོ་པོ་སི་གནང་ཡ་ཊྲའི་གནང་ཡ་མ་རེད། གྲོས་ཚོགས་ལ་དམིགས་བསལ་བཀའ་མོལ་གང་བྱུང་ཡོད་མ་རེད། བཀའ་བློན་རྣམ་པ་བཞི་དེ་གི་ད་ལྟ་བར་དུ་ཕྱག་ལས་གནང་ནས་ད་ལོ་གཅིག་ལྷག་ཙམ་ལྷག་ཡོད་མ་རེད། 人民性是基于啊的希望你真的做主。ངའི་དྲི་བ་འདི་ན་བཀའ་བློན་དེ་ཚོ་རྡ་རམ་ས་ལ་བཞུགས་ཡོད་རེད་མེད་ན་ག་པར་ཡོད་རེད། དེའི་དྲི་བ་རེད། ད་ལྟའི་ཆ་ལ་སྤྱི་བཏང་གི་བཀའ་ཤག་ནང་ལ་ཕེབས་བྱུང་སོང་ན་བཀའ་བློན་མང་ཆེ་ད་ར་རྡ་རམ་ས་ལ་ལ་ནམ་ཞག་རྒྱུན་དུ་བཞུགས་ཀྱི་རེད། ཕྱག་ལས་གནང་ས་དེ་རེད་བ། ཨ་ནི་ལས་ཁུངས་ལ་ཌེ་ལི་ཕེབས་དགོས་ཀྱི་རེད། ཞོགས་པའི་ལས་ཁུངས་ཕེབས། དགོང་དག་ལས་ཁུངས་ནས་ཕར་བྲོས་བྱས་ང་ཚོ་ལས་བྱེད་ནང་བཞིན་ལས་ཁུངས་ལ་ཕེབས་ནས་ཕྱག་ལས་གནང་དགོས་ཀྱི་རེད། ད་ཡིན་ནའི་ཁོང་ཚོའི་ལས་ཤག་དེ་ཨ་ནི་མ་གིར་ད་ལྟ་བཀའ་བློན་གཟིམ་ཤག་ཁོ་རང་ལོགས་ཀ་ཡོད་རེད། སྨན་རྩིས་ཁང་གི་རྒྱབ་ལོགས་དེ་ཡོད་རེད། བཀའ་བློན་རྣམ་པ་ཚོ་གི་ཕྱག་ལས་ཀྱི་ངོ་བོའི་ཆ་ནས་ཀྱི་རྡ་རམ་ས་ལར་བཞུགས་པ་དང་ཕྱི་ལོགས་ལ་ཕེབས་དགོས་ཡ་གནས་ཚུལ་ཆ་ཚང་ཆགས་ཀྱི་རེད། དཔེར་ན་ཁོང་སྲིད་སྐྱོང་འདྲ་བོ་ཡིན་ན་ད་ལྟ་རྡ་རམ་ས་ལར་བཞུགས་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ལ་ཕེབས་རེད། དེ་རིང་ཏ་རིག་18་19་ལ་ཚུར་ཕེབས་ཀྱི་ཡོད་རེད། འདི་ནང་བཞིན་ད་ལྟ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཕྱི་ལོགས་ལ་རེད། ཕྱི་རྒྱལ་ལ་ཨོ་ཕི་ཤལ་ལི་ཕེབས་རེད། ད་ལྟ་རྡ་རམ་ས་ལ་བཞུགས་ཡོད་མ་རེད། ད་ལྟ་རྡ་རམ་ས་ལ་བཞུགས་རྒྱུ་དེ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་བཞུགས་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་ཕལ་ཆེར་དེ་རིང་སང་ཉིན་གྱི་ཐོན་གནང་དགོས། ཡང་དེ་རྗེས་ལ་མ་ཨོ་ཕི་ཤལ་ལི་ཕེབས་ནས་ནོར་འཛིན་སྒྲོལ་མས་འགན་འཁྱེར་དགོས་རེད། ཤེས་རིག་དེ་ལྕང་ར་ཐར་ལམ་སྒྲོལ་མས་འགན་འཁྱེར་དགོས་རེད། འདི་མ་ཡིན་པའི་གི་ལས་ཁུངས་བཞི་ལྷག་རེད། ཆོས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས། འཕྲོད་བསྟེན་ལས་ཁུངས། ནང་སྲིད་ལས་ཁུངས། འདི་གས་དེ་ཆ་ཚང་ཁོང་སྲིད་སྐྱོང་གི་གཅིག་ལྕོགས་ཐོག་ནས་འགན་བཞེས་དགོས་རེད། ཁོང་སྲིད་སྐྱོང་ཕྱག་ལས་གནང་དགོས་རེད། ལགས་སོ། བཀའ་དྲུང་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཕྲུ་གུ་ཚོས་ཀྱི་ མུ་མཐུད་བྱས་ནས་དངོས་གནས་ཐུགས་སྣང་ཆེན་པོའི་ཐོག་ནས་ཉན་ཡག་དང་དྲི་བ་བཀའ་འདྲི་ཞུ་ཡག་དེ་ཚོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། གཅིག་པུ་ལགས། ངའི་མིང་ལ་རིག་འཛིན་དབང་མོ་རེད། ཨ་ནི་ད་ལྟའི་ཆ་ལ་སིར་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཅིག་ཆགས་བསྡད་ཡོད་ར། ཨ་ནི་ད་ད་རིང་ང་ཚོ་ལས་ཁུངས་ཀྱི་ངོ་སྤྲོད་ཆུང་ཆུང་ཅིག་བྱས་རེད། ང་ཚོ་གི་ད་ལྟ་ལས་ཁུངས་འདིའི་མིང་ལ་ག་རེ་ལབ་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བྱས། ཨིན་ཇི་ནང་ལོགས་ལ་Tibet Policy Institute དེ་བྱས། ཨ་ནི་ད་ལས་ཁུངས་ཀྱི་སི་ཊྲག་ཅར་འདྲ་བོ་ཅིག་ལབ་ཡིན་ར། ང་ཚོ་གི་ལས་ཁུངས་ནང་ལོགས་ལ་ལས་བྱེད་ག་ཚོད་ཡོད་མེད། ཨ་ནི་ལས་ཀ་བྱེད་སྟངས་ང་ཚོ་ག་འདྲ་བྱེད་ཀྱི་ཡོད་མེད་འདི་ཆུང་ཆུང་ཅིག་མར་ལབ་ན། ང་ཚོ་གི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འདི་2012ཨ་ནི་སྤྱི་ཟླ་2པའི་ཏ་རིག་15ལ་ང་ཚོ་ལས་ཁུངས་འདི་ཕལ་ཆེར་ལབ་ན་ལས་ཁུངས་འདི་ད་འགོ་བཙུགས་རེད་ར། ཨ་ནི་ད་ལས་ཁུངས་འདི་གི་སྤྱིར་བཏང་གི་ད་ངོ་བོ་གཙོ་བོ་འདྲ་བོ་ལབ་ན་ག་རེ་ལབ་ན་ང་ཚོ་ཨིན་ཇི་ནང་ཞུས་ན་ཁྱོད་ཚོ་think tank རེད་དོ། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ག་རེ་ལབ་ཡོད་རེད། ཀླད་པ་མ་བཟོ་ནས་ཅིག་ཡོད་ར། ངོ་དེ་ད་ད་ལྟ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འདི་ཆགས་བསྡད་ཡོད་རེད། འདི་ལས་ཁུངས་འདི་གཙོ་བོ་འདི་ད་ག་འདྲ་ལབ་ན་དཔེ་བཞག་ན་ཆོས་རིག་ལས་ཁུངས་རེད་ན་ད་འདི་ད་ཆོས་དང་རིག་གཞུང་ལ་ལྟ་གི་ཡོད་ར། འོན་ཏེ་ང་ཚོ་ལས་ཁུངས་ཀྱི་ད་ལས་ཀ་གཙོ་བོ་དེ་ག་རེ་ལབ་ན་research institute ཆགས་ཀྱི་ཡོད། ད་research institute ལབ་ན་ཉམས་ཞིབ་ལྟེ་གནས་ཁང་འདྲ་བོ་ལབ་ཀྱི་རེད་བ། དེ་དུས་ཡང་ང་ཚོས་ག་རེ་བྱེད་དགོས་ལབ་ན་བོད་ནང་ལོགས་ད་ར་བོད་ཀྱི་ཕྱི་ལོགས་ལ་མ་ཡིན་པ་བྱས་བོད་ནང་ལོགས་ལ་ད་ཁོར་ཡུག་ཡིན་པ་ཡིན་ནའི་རེད། ཆོས་སྒང་ལ་ཡིན་པ་ཡིན་ནའི་རེད། ཨ་ནི་ད་ཤེས་ཡོན་སྒང་ལ་ཡིན་ནའི་རེད་ར། དེ་ཚོ་སྒང་ལ་ནི་ཉམས་ཞིབ་གནང་གི་ཡོད། ད་བོད་ནང་ལོགས་ལ་དཔེ་བཞག་ན་ད་ལྟ་boarding school མང་པོ་ད་ལྟ་ཁོང་ཚོ་གིས་བཙུགས་ཡས། ད་དེ་འདྲའི་སྒང་ལ་ཡང་ག་འདྲས་ག་དུས་བྱས་ནས་ག་འདྲས་ཆགས་ནས་ཅིག་ཡོད་ར། ཉམས་ཞིབ་བྱས་ཅིག་ད་གཙོ་བོ་ང་ཚོ་ལས་ཀ་དེ་ག་ལབ་ན་འདི་སྒང་ལ་ཉམས་ཞིབ་བྱས་ཏེ་ད་research བྱས་ཅིག་ཡོད་ར། འོ་དེ་རེད། ད་EU དང་དེ་འདྲའི་འབྲེལ་བ་སྒང་ལ་ནི་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་གྲོགས་པོ་ཚེ་དབང་རྡོ་རྗེ་ལགས་ཡོད་རེད། ཁོ་རང་ཡིན་ན་ཧི་མ་ལ་ཡ་དང་བོད་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་ད་ང་རང་འགྲོ་ཡིན་ན་ང་དང་ང་ཕྱག་རོགས་ལས་བྱེད་ཅིག་ཡོད་རེད། ང་ཚོ་གཉིས་ད་ལྟ་བོད་ནང་ལ་ཁོར་ཡུག་སྒང་ལ་ཉམས་ཞིབ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ལས་བྱེད་ཕན་ཐོགས་ལགས་ཡོད་རེད། ཨ་ནི་འདི་ད་ལྟ་ཆོས་ལུགས་སྒང་ལ་ར་ཆོས་ལུགས་རང་སྒང་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་ད་ང་ཚོ་ལས་བྱེད་ཚང་མ་ག་འདྲ་ལབ་ན་སོ་སོ་སོ་གི་བརྗོད་གཞི་ཡོད་རེད། འདི་སྒང་ལ་སོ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 ་གི་ཨ་ནི་ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ད་ལྟ་འདི་ཉམས་ཞིབ་ཁང་ཅིག་ཡོད་ར། འདི་ད་སུ་གི་འོག་ལ་གནས་ཀྱི་ཡོད་ལབ་ན་ང་ཚོ་ད་བོད་མིའི་སྒྲིག་འཛུགས་ལ་ལྷན་ཁང་བདུན་ཡོད་ར། ལྷན་ཁང་བདུན་ནང་ལོགས་ནས་ཨ་ནི་ཕྱི་དྲིལ་ལས་ཁུངས་ཡོད་ར། དང་ཕྱི་དྲིལ་དང་ཕྱི་དྲིལ་ལས་ཁུངས་ད་འདི་གི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལྷན་ཁང་ཆེ་ཁག་ཅིག་བྱས། འདི་གི་འོག་ལ་ང་ཚོ་ལས་ཁུངས་ཀྱི་འདུག་ད་ང་རང་ཚོ་ལས་ཁུངས་ལ་འགན་འཛིན་ད་ཡོད་རེད། ཡིན་ནའི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་ང་ཚོ་ལས་ཁུངས་ཀྱི་འདུག་བྱས་ནས་ར། འདི་ཆགས་བསྡད་ཡོད་ར། ད་ཨ་འདྲ་ལ་ར། འོ་དེ། ཨོ་ཁེ། ད་ཚང་མ་ཡང་སྤྲད་ཚར་སོང་། ནམ་ལ་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསམ་གྲུབ་ལབ་ཡོད་ར། ང་འདི་ལ་ཡ་TCRC ལས་ཀ་བྱས་ནས་ད་ལྟ་ལོ་གསུམ་པ་ཡིན་ར། ལོ་གསུམ་པ་བྱས། ང་ཚོ་འདི་ལ་ཡ་ལས་བྱེད་ཁྱོན་བསྡོམས་ག་ཚོད་ཡོད་རེད་ལབ་ན། ལས་བྱེད་ཁྱོན་བསྡོམས་15ཡོད་རེད། ལས་བྱེད་ཁྱོན་བསྡོམས་15ནང་ནས་15ཚང་མ་ལོ་ལས་རིགས་འདྲ་མ་འདྲ་ནང་ལས་ཀ་བྱེད་ཡོད་རེད། ད་ལས་རིགས་ཁྱེད་རང་ཚོ་ལ་ཞུས་པ་ཡིན་ན་ད་ལྟ་དེ་ཁྱེད་རང་ཚོ་དེ་གཟིགས་ཀྱི་འདུག་གང་ལ་ཡོད་དེ། Database དང་Web Developer ལབ་ཡོད་དོ། Database ལབ་ན་བོད་སྐད་དང་ག་ལབ་དགོས་རེད། གྲངས་མཛོད། གྲངས་མཛོད་བྱས། འདི་ནས་གྲངས་མཛོད་དང་དྲ་ཚིགས་ཡོད་ར། དེ་གང་ཤུགས་རྒྱག་དགོས་རེད། ཕ་གི་ཟུར་ལ་ཡ་technical support ཡོད་རེད། Technical support ལབ་ན་དོན་དག་ག་རེ་ལབ་ན་འདི་རེད། མི་མང་ཆེ་ག་རེ་མཐོང་གི་འདུག་ལབ་ན་ཚང་མ་hardware དང་network ཡོད་ར། དེ་འདྲའི་ནང་ལག་པ་འཆང་མཁན་རུ་མཐོང་གི་རེད། ཡིན་ནའི་དངོས་གནས་དངོས་གནས་དང་དུ་ལས་ཀ་ག་རེ་ལབ་ན་བོད་གཞུང་ནང་virus མང་པོ་སླེབས་ཀྱི་ར། མཚམས་མཚམས་attack སླེབས་ཀྱི་རེད། Virus སླེབས་ཀྱི་རེད། དེ་ཚོ་སླེབས་དུས་ཙམ་པ་ག་རེ་ལས་བྱེད་དེ་ཚོ་དང་པོ་མར་འགྲོ། མིང་ནང་ལོགས་ནས་computer དེ་ཚོ་ཁྱེར། ང་ཚོ་དེ་ནང་virus ག་རེ་བཏོན་ན་virus མར་བཏོན། བཏོན་ཚར་བའི་རྗེས་ལ་མི་སྡེ་ཚན་རྐུབ་སྟེགས་རྐུབ་སྟེགས་ཤོར་རེད། Malware lab ལབ་ཤོར་རེད། Malware lab ལབ་ན་མི་staff གཉིས་ཡོད་རེད་ར། Staff གཉིས་ལ་ཡ་ང་ཚོ་དེ་གི་ཡིག་ཆ་ག་རེ་ཚང་མ་ཡ་འབད་རྩོལ་བྱེད་ཀྱི་འདུག་དེ་དུས་ཚོད་ག་དུས་སླེབས་འདུག་དེ་ཤོར་གོ་དོན་website། ང་ཚོ་གོ་དོན་website དང་ཁ་སང་attack ཤུགས་ཆེན་པོ་སླེབས། ཤུགས་ཆེན་པོ་སླེབས། ད་ང་ཚོ་བཀག་ཚར་ཞིག་རེད། བྱས་ཙང་དེ་ལས་བྱེད་ཚང་མ་ད་ལྟ་ཁ་སང་གཟའ་སྤེན་པ་ཉི་མ་ཚང་མ་ལས་ཀ་བྱས་བྱས་བྱས་ད་ད་ལྟ་དེ་ལྷོད་ལྷོད་ཡིན་པའི་གི་ཆ་ཁ་སང་website དེ་ང་ཚོ་attack དེ་བཀག་ཚར་ཞིག་རེད། འོ་འདུག་བྱས་ད་ང་ཚོ་དེ་མ་ལྟ་སྐོར་དེ་ཡིན་ད་ར། ཕེབས་ཤོག་བོད་སྐད་ཐོག་ནས་བཤད་ན་ལས་སྦྱོང་། འོ་དེ་ལས་སྦྱོང་གནང་མཁན་ད་ལྟ་ཁོ་རང་internship ཡོད་རེད། དེ་ནས་ང་ཚོ་intern གཞན་པ་འདི་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་དེ་རྒྱ་དྲི་བ་འདི་རེད། ཁོ་ཚོ་ག་ནས་ག་ནས་སླེབས་ཀྱི་ཡོད་རེད་ལབ་ཤོག་ར། ཁོ་ཚོ་ག་ནས་ཕེབས་ཀྱི་ཡོད་ལབ་ན་རྒྱ་གར་ནང་མཐོ་སློབ་འགྲིམ་བཞིན་པ། ཡང་མིན་ན་མཐོ་སློབ་ཐོན་ཚར་བ། ཡང་མིན་ན་ཨ་རི་འདྲ་བོ་ནས་ད་ཨ་ནི་འདི་ནས་འདི་ཉེ་དུ་བ་ལ་ཡ་ཕལ་ཆེར་ཁེ་ན་ཌ་འདྲ་བོ་ནས་ཕེབས་ཡོད་ས་རེད། འོ་དེ་འདྲ་ཡང་ཚོ་mix འདི་ཡོད། ཚང་མ་ལ་མིང་ཐོ་ཡོད་ར། ཨ་ནི་ཡར་ཕེབས་ཡོད་ན་ཨ་ནི་འདི་ནས་ཁྱོད་ཚོ་ཡང་འདི་བ་ལ་ཡ་ཁྱོད་ཚོ་ཉི་མ་ཉི་མ་ནས་ཞུ་སྙིང་པོ་མ་རེད་ད། 2000 གི་ལོ་འགོ་འདྲ་བ་ལ་ཡ་གཞུང་ནས་མར་བཀའ་རྒྱ་འདྲ་བོ་དང་ཡིག་འབྲེལ་བྱེད་དུས་ཙམ་པ་ཚང་མ་ཞུ་གང་ཡི་གེ་སླེབས་ཡོད། ཨོ་ཁྱེད་རང་ཤུ་གང་ལེན། ཁྱེད་རང་གནས་རིམ་འཕར་འདུག་ད། ཡང་ན་ཁྱེད་རང་དེ་རིང་ང་ཚོ་མི་འབོར་ཞིབ་བཤེར་བྱེད་དགོས་འདུག་ལབ་ནས་བཀའ་རྒྱ་འདྲ་བོ་སླེབས་ར། འོ་དེ་ཤུ་གུ་སླེབས་ད། དཔེ་ཆ་ཁྱོད་ཚོ་དེ་ལ་ང་ཚོ་དེ་ལ་སླེབས་དགོས་རེད་ལབ་ནས་ང་ཚོ་ལ་ཡང་བཀའ་རྒྱ་སླེབས། བཀའ་རྒྱ་སླེབས་དུས་ཙམ་པ་ག་རེ་ལབ་ན་ཉི་མ་ནི་ཤུ་གང་སླེབས་དགོས་རེད། ད་དེ་རིང་ཁ་སང་ཤུ་གང་མེད་པ་བྱས་ང་ཚོ་e-filing ལབ་ནས་སོཕ་ཝེར་ཤོར་རེད། མཉེན་ཆས་ལབ་ར། སོཕ་ཝེར་ཞིག་ནང་སླེབས་དགོས་རེད། སོཕ་ཝེར་འདི་ནང་ལ་ང་ཚོ་བཀའ། ལྟ་རྣམ་པ་ཚོ་ད་ལྟ་དེ་འཛོམས་བསྡད་ས་དེ་ཆོས་རིག་ལས་ཁུངས་རེད། ཆོས་རིག་ལས་ཁུངས་འདི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མང་པོ་འདུག་དེ་ནང་ནས་ལས་ཁུངས་དང་ཤོས་དེ་ཆོས་རིག་ལས་ཁུངས་གཙོ་རེད། ད་ལྟ་རྣམ་པ་ཚོ་ལ་ད་ངས་རྣམ་པ་ཚོ་གི་ད་བློ་ལ་བློ་དང་འདི་ལ་བབ་པ་ཅིག་ད་འགྲེལ་བཤད་མདོར་བསྡུས་ཤིག་རྒྱག་གི་ཡིན་ར། ང་ཚོ་དང་པོ་དེ་བོད་ནས་ཚུར་རྒྱ་གར་ལ་ཚུར་59་ལོར་ཚུར་ཕེབས་པ་དང་། ཨ་ནི་ཕྱི་ཟླ་4་པའི་ཕྱི་ལོ་1959་ཕྱི་ཟླ་4་པའི་ཚེས་27་ལོ་ལ། འོ་ནི་ཉིན་མོ་དེ་ལ་ཨ་ནི་ཆོས་རིག་ལས་ཁུངས་དང་པོ་བཙུགས་རེད། དང་པོ་བཙུགས་ས་དེ་མ་སུ་རི། དང་པོ་ང་ཚོ་ད་ཨོ་ཡེ་མ་སུ་རི་ལ་བཙུགས་ས་དང་པོ་བཙུགས་རེད། ཨ་ནི་དུས་ཚོད་ཙམ་པ་ལ་ཆོས་རིག་ལས་ཁུངས་མ་རེད། མིང་ལ་ག་རེ་ཟེར་ན་ཆོས་དོན་ལྷན་ཚོགས་ལབ། ཨ་ནི་རིམ་པས་རིམ་པས་འདུག་ཕྱིན་ད་དུས་དང་དེ་འདྲ་བྱས་བྱས་ཨ་ནི་ཡང་ང་ཚོ་རྡ་རམ་ས་ལ་ཡར་སྤོས་རོ། རྡ་རམ་ས་ལ་ལ་ཕྱི་ལོ་1960་ཕྱི་ཟླ་5་པའི་ཟླ་བ་ཚེས་30་འདུག་སེ་ཡར་སྤོས་ཤག་ཨ་ནི་དེ་ནས་རིམ་པས་རིམ་པས་འདུག་ཕྱིན་ད་དེ་ན་ང་ཚོ་རྣམ་པ་ཚོ་བེད་སྤྱོད་བྱེད་བསྡད་དེ་ཨ་ནི་ཆོས་རིག་ལས་ཁུངས་ལ་ནི་བེད་སྤྱོད་བྱེད་བསྡད་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ད་དམིགས་ཡུལ་དང་གྲུབ་ཆ་དང་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཉམས་བསྡད་པ་འདི་ཡར་སླར་གསོ་བྱེད་ཡ་དང་། ཨ་ནི་ཡོད་སྐྱོར་འདི་ཡར་གོང་ནས་གོང་དུ་སྤེལ་ཡ་ཆེད་དུ་ཨ་ནི་འདུག་སེ་ད་དམིགས་ཡུལ་གཅིག་འདི་རེད། ད་ང་ཚོས་ཀྱི་ད་ཏོག་ཙམ་ཏོག་ཙམ་མཐུན་འགྱུར་སྦྱར་ཐུབ་ཡ་འདི་འདུག་སེ་སྦྱར་དགོས་རེད། འདུག་རེད་ལ། ཨ་ནི་འདུག་སེ་ཕར་ལོག་ཕེབས་བྱས་ཨ་ནི་ཆོས་རིག་ལས་ཁུངས་ཀྱི་འདི་2014་ནས་འདུག་སེ་འགོ་བཙུགས་བྱས་ད་དེ་འདྲ་སྐབས་གཉིས་ཐོན་ཚར་བ་བྱས་སྐབས་གསུམ་པ་དེ་འགྲོ་བསྡད་ཡོད་རེད། དེ་ནས་གཞུང་ཆེན་རིག་ཞིབ་འདི་གཞུང་ཆེན་རིས་མེད་བགྲོ་གླེང་། གཞུང་ཆེན་རིས་མེད་བགྲོ་གླེང་འདི་གཞུང་ཆེན་གྱི་ཊོ་པིག་ད་ང་ཚོ་གཞུང་ཆེན་པོ་ལྔ་ཡོད་རེད་བ། ལྔ་ནང་ནས་ང་ཚོས་ཀྱི་ཊོ་པིག་གཅིག་ལེན་འདུག་སེ་ང་ཚོས་ཀྱི་དགོན་པ་ཁག་སྐོར་ར་བརྒྱབ་ནས་འདུག་སེ་བགྲོ་གླེང་ཚོགས་བསྡད་ཡོད་རེད། དེ་འདྲ་བར་དུ་ང་ཚོས་ཀྱི་ཚར་བརྒྱད་ཚོགས་ཚར་རེད། བརྒྱད་དེ་ཚོགས་ས་དེ་ཚང་མ་མ་འདྲ་བ་མ་འདྲ་བ་བྱས། བརྗོད་གཞི་དེ་གའི་ཚང་མ་མ་འདྲ་བ་མ་འདྲ་བ་བྱས། ང་ཚོས་ཀྱི་འདི་ནང་དགོན་པ་ཁག་ད། རྩིས་ཞིབ་ལས་ཁུངས་ཀྱི་འགོ་ཁྲིད་ཚང་མར་ཚབ་ཞུས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ད་ངོ་སྤྲོད་མ་བྱེད་ཉེ་བའི་རེད་བ། རྣམ་པ་ཚོ་སྐོར་སྐྱོད་ཕེབས་བསྡད་རེད་བ། སྐོར་སྐྱོད་ཕེབས་བསྡད་ན་ད་འདི་ཡིག་ཚང་འདི་མིང་ག་རེ། རྩིས་ཞིབ་ལས་ཁུངས། རྩིས་ཞིབ་ལས་ཁུངས་ནས་ལབ་ཀྱི་རེད། ད་སྒོ་བྱང་གཅིག་ཀློག་ཡ་རག་ཟེར། ལོ་མ་ས། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ལབ་ལས་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་། ཨིན་ཇི་ལབ་ན་Office of Auditor General། ད་མི་མང་ཆེ་ག་ལབ་རེད། Audit Office, Audit Office ལབ་དགོས་ར། ཡང་དེ་ག་རེ་Office of Auditor General། བོད་ཡིག་ལ་ག་རེ་སྤྱི་ཁྱབ་རྩིས་ཞིབ་ལས་ཁང་། ད་འོ་དེ་རེད། ང་ཚོ་ཡིག་ཚང་གི་མིང་དེ་རེད་བ། ཨ་ནི་རྣམ་པ་ཚོ་གིས་ཧ་གོ་གི་རེད་བ། ད་དེ་ད་ང་རང་མིང་ལ་འཕྲིན་ལས་ཆོས་འཕེལ་བྱས། ཨ་ནི་ང་རྩིས་ཞིབ་ལས་ཁུངས་ཀྱི་དྲུང་འཕར་Additional Secretary ཡིན། ཨ་ནི་ང་ཚོ་གི་ཡིག་ཚང་འདི་ཡིག་ཚང་ལྟར་ན་ཞེ་དྲག་ཞེ་དྲག་ཡོད་མ་རེད། ག་ག་ཡང་མི་སྟོང་པ་འདུག་ཨ། མི་མཐོང་ཡ་དེ་དུང་ད་ཡིག་ཚང་གཞན་པ་ལ་མི་མང་པོ་འདུག་དེ་མི་མཐོང་ཡ་ཡོད་མ་རེད། ག་ཅི་རེད་ལབ་ན། As an auditor ང་ཚོ་ཡོད་ར། རྩིས་ཞིབ་ལས་ཁུངས་ཀྱི་ལས་ཀ་ངོ་བོ་རང་ག་རེ་ལབ་ན་ཕྱི་ལོགས་ལ་འགྲོ་ནས་སྡེ་ཚན་ལ་འགྲོ་ནས་རྩིས་ཞིབ་བྱས་རེད་བ། ད་རྣམ་པ་ཚོ་ཧ་གོ་གི་ར། ཀ་བ་གསུམ། མང་གཙོ་ཀ་བ་གསུམ་ག་རེ་ག་རེ་རེད། ཨ་ནི་རྩིས་ཞིབ་ལས་ཁུངས་ག་པར་སླེབས་ཡོད་རེད། Where does this office, what is the aim behind that doesn't fall under this three pillar of democracy? དེ་ག་རེ། སྟངས་འཛིན་བྱེད་ཆེད་དུ་མ་རེད། སྟངས་འཛིན་བྱེད་ཆེད་དུ། སྟངས་འཛིན་བྱེད་ཆེད་དུ། ཡ། Check and balance བྱེད་ཆེད་དུ། ག་ཅི་ན་PSC དེ་ག་རེ་ག་རེ་སྟངས་འཛིན་བྱེད་དགོས་རེད། ལས་བྱེད་བསྐོས་པའི་སྐབས་ལ་ཡོད་ར། བསྐོས་དགོས་ར་ད། If it's under ང་ཚོ་གི་འདི་བཀའ་ཤག་གི་འོག་ལ་ཡོད་ན་མི་དགའ་ཐོག་ཡོང་གི་ར། ཕར་ཚུར་ངོ་ལ་ངོ་ཤེས་འཆམ་གི་འདུག་ལབ་འདི་བཙུགས་ཡས་འདི་མ་བཙུགས་ཡས་ཆེད་དུ་independent body ཅིག་བཙུགས་ར། འདི་བཞིན་ནི་ཁོ་རང་ལས་ཀ་ངོ་བོ་འདི་རེད། Election Commission ནས་གཅིག་པ་གཅིག་རྐྱང་རེད། ང་ཁོང་ཚོ་གི་ཡོད་ར་བ། བཀའ་བློན་དང་ག་རེ་ཟེར་འདི་ང་ཚོ་གི་སྤྱི་འཐུས་གདམ་གི་རེད། ས་གནས་འགོ་འཛིན་གདམ་གི་རེད། འདི་ཚོ་ད་independent body དགོས་ར་བ། འོ་འདི་independent body ཅིག་རེད། ད་མཐར་འདི་ང་ཚོ་གི་ད་ངོ་བོ་འདི་ཡོད་ར། རྩིས་ཞིབ་ལས་ཁུངས་འདི་ཁྱོད་ཚོ་ལ་ད་ལོ་རྒྱུས་ངེད་ཀྱི་biodata ལབ་ཡིན་ན། 1961 སྤྱི་ལོ་1961་ནས་1991བར་དུ་འདི་ལ་ག་རེ་བཀའ་ཤག་གི་འོག་ལ་ཡོད། ད་བཀའ་ཤག་གི་འོག་ལ་up to་1961ནས་1991བར་དུ་ག་རེ་བཀའ་ཤག་གི་འོག་ལ་ལབ་ན་འཛིན་སྐྱོང་འོག་ལ་འདུག་ལབ་ན་ག་རེ་ང་ཚོ་གི་གལ་སྲིད་ཡོད་ར། ཁྱོད་ཚོ་འདི་འགྲིག་གི་མི་འདུག་ལབ་ན་ག་རེ་བྱེད་ཀྱི་རེད། ང་ཚོ་ལ་control ལས་འགོ་བཙུགས་ར་རོ། ར་འདི་བྱེད་བྱུང་མ་ལ་ལ། ད་དེ་ག་རེ་1991ལ་ག་རེ་ཕྱི་ལོ་1991ག་རེ་བཅའ་ཁྲིམས་གཏན་འབེབས་བྱས། བཅའ་ཁྲིམས་ལབ་ན་Charter of Tibet, Tibet ང་ཚོ་ཡོད་ར་བ། སྤྱི་འཐུས་ག་རེ་བྱས་རེད། ད་འདི་ཚོ་གསུམ་འདི་ང་ཚོ་independent བཟོ་དགོས་འདུག་ད་ལབ་ནི་སླེབས། ད་བཟོ་དགོས་དམིགས་ཡུལ་ག་རེ་ལབ་ན་ང་ཚོ་གི་འཛིན་སྐྱོང་ལ་འདི་ད་ཁྱེད་ན་འགྲིག་གི་མི་འདུག་ལབ་ན་ར། འདི་སྒང་ལ་ཐེ་བྱུས་བྱེད་ཡོང་བ་རེད། ང་ཚོ་སུ་ལ་answerable རེད་ལབ་ན་སུ་ལ་ལན་རྒྱག་དགོས་ལབ་ན་གྲོས་ཚོགས་ལ་ལན་རྒྱག་དགོས་རེད་བ། ཨ་ནི་ང་ཚོ་གི་འགན་འཛིན་ཡོད་རེད་བ། འགན་འཛིན་ད་ནི་དེ། རྩིས་ཞིབ་སྤྱི་ཁྱབ། Auditor General རེད་བ། འདི་གི་ངོ་བོ་དེ་ག་རེ་བཀའ་བློན་གྱི་ངོ་བོ་དང་གཅིག་པ་རེད། ར་སུ་གི་གདམ་དགོས་རེད་ལབ་ན། སྔོན་མ་up to 2011 རོ། 1991 ནས་2011 བར་དུ་ག་ཞུ་རེད། སྐུ་མདུན་གྱིས་ཐད་བསྐོས་གནང་དགོས། སྐུ་མདུན་རང་གིས་ཐད་བསྐོས་གནང་དགོས་རོ། From 2011 ནས་ད་ང་ཚོ་མར་ག་རེ་ཆགས་བསྡད་ཡོད་རེད་ན། སྲིད་སྐྱོང་རོ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་རོ། ཨ་ནི་ག་རེ། ག་རེ་ཟ་ཚོགས་གཙོ་ཚོགས་གཞོན་ཁོང་ཚོ་བཞི་གི་ཡོད་རོ། ཚོགས་ཆུང་བཙུགས་དགོས། ཚོགས་ཆུང་ལབ་ན་body། དེ་ནས་མི་ནི་མམ་ག་རེ་མི་གཉིས་བདམས་དགོས་རོ། ཨ་ནི་ཁོང་ཚོ་གཉིས་བདམས་པའི་སྐབས་ལ་ཨ་ནི་ཁོང་ཚོ་གྲོས་ཚོགས་ནང་ལ་འཁྱེར་གྱི་རེད། ད་ཁོང་ཚོ་རོ། ཨ་ནི་ཁོང་ཚོ་འོས་ཤོག་བླུགས། འོས་ཤོག་ཁོང་མི་གཉིས་འོས་པ་སུ་འདུག་རོ། ཁོང་ཚོ་ནི་མང་མོས་ཐོབ། མང་མོས་ལབ་ན་ཁོང་ཚོ་ག་རེ་སུ་ནི་ཁོང་ཚོ་ནི་གི་མང་ང་སུ་ཐོབ་དགོས་ན་ཁོ་ང་ཚོ་གི་Auditor General ཆགས་དགོས། ད་2000 མི་འདས། Recently2023་བར་དུ་ག་རེ། Term ག་ཚོད་ལ་ལབ་ན་10 years term། ཁོ་རང་བསྡད་ཆོག་ཡ་10 year term or 65 years old ར། Whichever is ཡ། First 3 month དེ་ག་ཚོད་ག་རེ། སྤྱི་ཟླ་བཞི་པ་ལྔ་པ་དྲུག་པ་ར། April, May, June གི་རྩིས་ཁྲ་དེ་close བྱས་ནི་April གི་ག་ཚོད་ག་རེ། April, May, June, July ནས་ང་ཚོ་audit བྱེད་འགོ་བཙུགས་ནས་འོ་དེ་ལ་ག་རེ་རྒྱུན་གྲོན་སྡེ་ཚན་ལ་རྒྱུན་གྲོན་རྩིས་ཞིབ་ད་འདས། དཀྱིལ་མ་དེ་བསྡད་དེ་དོ། འདི་section འདི་ག་རེ། རྒྱུན་གྲོན་སྡེ་ཚན། འདི་བཞིན་ཡིག་ཚང་ནང་བསྡད་དེ་ཡོད་རེད། ཡིན་ནའི་ག་རེ། གཞན་པ་རྩིས་ཞིབ་ཁང་ཡོད་ད་དེ་ཀྲེ་པ་སྟོང་པར་དོ། འདི་ང་ཚོ་ག་རེ་ཟུར་བཀོད་སྡེ་ཚན། ཟུར་བཀོད་ལབ་ན་fund སོ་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 བསགས་རྒྱུ་བྱས་རེད་བ། འདི་ང་ཚོ་ག་འདྲ་བྱེད་དགོས་རེད། ང་ཚོ་ལྟ་བུ་རྒྱ་གར་འདྲ་བོ་ཡིན་ན་financial year ག་དུས་ནས་start བྱེད་དགོས་རེད། 1st April ནས་31st March། ཡང་ཕྱི་རྒྱལ་དེ་བ་ལ་ཁ་ཤས་July དེ་བ་ཡོང་གི་འདུག་བ། ཡིན་ནའི་India ལ་ག་རེ་ཡོད་རེད། 1st April ནས་31st March བར་དུ་རྩིས་ཁྲ་འདི་སྒོ་རྒྱབ་དགོས་རེད་བ། ཨ་ནི་CA certified ཆགས། CA ལབ་ན་རྣམ་པ་ཚོ་ཧ་གོ་Chartered Accountant། ཨ་ནི་ཕ་གིའི་འགྲོ་ཡིན་ན་ག་རེ་public ག་རེ་ལབ་འདུག་accountant ལབ་འདུག་རོ། Supreme Accountant ཁོང་ཚོས་ཀྱི་རྩིས་ཞིབ་བྱས་ཚར་བ་རྗེས་ལ་ང་ཚོས་audit བྱེད་དགོས། ལོ་གཅིག་ཚར་ཚར་བ་རྗེས་ལ་ཨ་ནི་ང་ཚོ་audit འདི་འདྲ་ཡོད་རེད། ཨ་ནི་མི་མང་ཆེ་ག་རེ་བསམ་གྱི་ཡོད་རེད་ན་ང་ཚོའི་audit རྡ་རམ་ས་ལ་ལ་གཅིག་པོ་ཡོད་རེད་བསམ་གྱི་ཡོད་མ་རེད། ང་ཚོ་ལ་ཅིག་ག་རེ་འདི་གི་head office རེད་རོ། ཨ་ནི་ང་ཚོ་ལ་branch ག་ཚོད་རེད། གསུམ་ཡོད་རེད། Branch ཁག་གཅིག་ག་རེ་བདེ་སྐྱིད་གླིང་ལ་ཡོད། བདེ་སྐྱིད་གླིང་རྣམ་པ་ཚོ་ལྡེ་ར་ལྡུན་ལ་ཡོད་རོ། བདེ་སྐྱིད་གླིང་area གི་རྩིས་ཞིབ་ག་ནས་བྱེད་དགོས་རེད། From ལ་དྭགས་རོ། ལ་དྭགས་ནས་belt chain་North East ཚང་མ་བྱེད་དགོས་རེད། Till Tawang གི་ང་ཚོའི་belt ཡོད་རོ། འདི་ཚང་མ་ཁོང་ཚོ་audit བྱེད་དགོས་རེད། ལྡེ་ར་ལྡུན་branch། ཨ་ནི་བ་ལ་ང་ཚོ་South ལ་ག་རེ་ཡོད་རེད། བེ་ལ་ཀུ་པི་ལ་ཡོད་རོ། South branch། South branch ག་རེ་བྱེད་དགོས་རེད། South གི་གཞིས་ཀ་གཞིས་ཆགས་ཆེན་པོ་ཚང་མ་མོན་གྷོ། བེ་ལ་ཀུ་པི། ཧུན་སུར། ཀོ་ལི་གལ་རོ། ཨ་ནི་འདི་South མ་བྱེད་པ་བྱས་Central Asia། Central ག་རེ་ཟེར་India བྱེད་དགོས། ག་རེ་ཆ་ཏིས་གྷར་ནང་ལོགས་ལ་ཡོད་རེད་བ། བན་དྷ་ར། ཨ་ནི་ ཞལ་ལག་མཉེས་པོ་གནང་གོ། I think in the past you have ཨ་ནི་ང་དེ་ལས་བྱེད་ཞིག་ཡིན། གཞུང་དཔེ་ཆ་ཁང་གི་ལས་བྱེད་ཞིག་ཡིན། ད་ལྟ་ཁྱེད་རང་ཚོ་གི་ད་ལྟ་བོད་ཀྱི་དཔེ་མཛོད་ཁང་བཙུགས་པའི་རྒྱུ་མཚན་བཤད། ཨ་ནི་ང་ཚོས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ད་ལྟ་ང་ཚོ་སྙན་ཐོ་ཅིག་ཡོད་རེད། སྙན་ཐོ་དེ་དབྱིན་ཇིའི་ཐོག་ནས་རེད། དེ་ཁྱེད་རང་ཚོ་དབྱིན་ཇི་ཤེས་ཀྱི་རེད་བ། ཤེས་ཀྱི་རེད་བ། ཨོ་ཁེ། དབྱིན་ཇི་མ་ཤེས་ན་ང་ཚོ་བོད་ཡིག་ཐོག་ནས་ཡོད་ས། བོད་སྐད་ཐོག་ནས་ཡོད་རེད། ཁྱེད་རང་ཚོ་ང་ཚོ་དབྱིན་ཇི་ཤེས་ཀྱི་རེད་བསམ་སྟེ་དབྱིན་ཇི་སྟབས་བདེ་ཞིག་དང་དབྱིན་ཇི་སྐོར་དེ་རེད་བ། དབྱིན་ཇི་ཤེས་ཀྱི་ཡོད་ན་ཡང་བོད་སྐད་བསྟན་ན་ང་ཚོ་བོད་སྐད་བསྟན་ན། བོད་སྐད་བསྟན་ན་བོད་སྐད་བསྟན་ན། ཨོ་ཁེ། ཡ་ཡ། ཁྱེད་རང་ཡིན་ན་བོད་སྐད་ཡིན་ན་ནི། བོད་སྐད་ནང་ཁྱེད་རང་ཚོ་ཡག་ག་རེད་མ་ཤེས་ན་ང་བ་ཡིན་ཤེས་ཤེས་ཨ་ང་ཚོས་ཚེ་གི་ཤེས་ཤེས་རེད་བ། དེ་ཡི་ཆ་རེད། ཨ་ན་དང་པོ་ད་དེ་དང་སྙན་ཐོ་དེ་ད་ལ་གོ་མ་ཚུགས་ན་ངས་ཁྱེད་རང་ཚོ་དེ་ཅིག་ཞུ་ན་བསམ་སོང་ཚོད་དེ། ཁྱེད་རང་ཚང་མ་ད་ལ་སྐུ་མདུན་མཇལ་ཁ་ད་རག་ཡོད་ཀྱི་མ་རེད་གསུངས་རེད། རེད། གལ་ཆེན་པོ་རེད། གལ་ཆེན་པོ་རེད་ཟེར་གྱི་འདུག་བོད་པའི་རིག་གཞུང་དེ་ག་བ་ལ་གནས་བསྡད་ཡོད་རེད། ག་བ་ལ་གནས་བསྡད། བོད་པའི་རིག་གཞུང་དེ་གཙོ་བོ་དེ་ག་བ་ལ་གནས་བསྡད། བོད་སྐད་ལ་གནས་བསྡད་ཡོད་ར། རོ། བྱས་ཙང་བོད་སྐད་འདི་ག་ལེ་ག་ལེ་བྱས་ནས་ང་ཚོ་མེད་པ་བྱས། ད་ང་ཚོ་བཙན་བྱོལ་ནང་ལ་སླེབས་བྱས་59་ནས་བྱས་ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་བསྡད་རེད། བཙན་བྱོལ་ནང་ལ་སླེབས་བསྡད་བྱས་ད་ད་ལྟ་རྒྱ་གར་ནང་ལ་མང་པོ་ཞིག་ད་དེ་ནས་ཕྱིས་སུ་ད་ང་ཚོ་ཕྱི་རྒྱལ་ཁག་ལ་ད་ཕ་གིར་North America བྱས་པ་དེ་ནས་ཡུ་རོབ་ནང་ལོགས་ལ་བྱས་ནས་རོ། ཨ་འདི་ནས་ཨེ་ཤི་ཡ་གི་ད་ནང་ལོགས་ཁ་སོ་རེད། South East Asia དེ་བ་ལ་འགྲོ་གི་རེད། གཙོ་བོ་འདི་འདྲས་ལ་བརྟེན་བྱས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ད་མང་པོ་གཞན་པ་མང་པོ་ཡོད། ད་འདུག་པ་ཡོད། ད་ང་བཙན་བྱོལ་གཞུང་ལ་ཡོད་རེད། སློབ་གྲྭ་ཁག་མང་པོ་ཡོད། ད་དཔེ་མཛོད། དུས་འགྱུར་བྱུང་བའི་རྐྱེན་གྱིས་ཨ་ནི་བོད་ནང་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་ད་ཧ་ལམ་བྱེད་མི་ཐུབ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྐྱབས་བཅོལ་ནང་ལ་ཡོད་པའི་ཆ་ཡིན་ན་ཡང་ཨ་ནི་སོ་སོའི་འཚོ་བ་དང་དཔལ་འབྱོར་ཆེད་དུ་ལུང་པ་འདྲ་མི་འདྲ་ལ་ཁ་འཐོར་བསྡད་ནས་ཨ་ནི་ཅིག་སུ་ཆོས་དང་རིག་གཞུང་དང་སོ་སོའི་ངོ་བོ་སྲུང་སྐྱོབ་བྱེད་ད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ད་འཛིན་སྐྱོང་བྱེད་ཡ་ལ་ང་ཚོ་ཚང་མ་ལས་འགན་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དཔེ་མཛོད་ཁང་གི་དམིགས་ཡུལ་གཙོ་བོ་དེ་ཡང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ ཨ་ནི་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་དུ་ཆགས་ཡོད། བྱེད་ཐུབ་ཀྱི་རེད་བསམ་གྱི་འདུག་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ནི་ག་རེ་ཡིན་ནའི་དེར་ངོ་འདི་ནི་ཞུ་ངེས་རེད་ཟེར་ཨ་ད་རེད། རང་བཙན་ཤོར་བ་དང་། རང་བཙན་ཤོར་ནས་ད་ཕ་ནས་ཚུར་བོད་ནས་ཕེབས་མཁན་དེ་གས་རོ། གཞན་པ་ཅ་ལག་གཞན་པ་ཚང་མ་ཕར་བཞག་གསེར་དངུལ་དེ་གས་ཚང་མ་འདི་གས་རྩ་ཆེན་པོ་བརྩིས་ནས་ད་སྔོན་མ་གི་མི་ཐོག་གི་བསམ་བློ་བཏང་སྟངས་འདི་འདྲས། ད་དེང་སང་མི་ཐོག་བསམ་བློ་བཏང་སྔོན་ལ་དངུལ་དེ་གས་དེ་གས་རང་སྔོན་ལ་དོ་ཁུག་ལ་ད་དངུལ་དགོས། དངུལ་དང་གསེར་དང་དེ་གས་ཚང་མ་བཙུགས་ར། འདི་སྔོན་མ་མི་ཐོག་བསམ་བློ་བཏང་སྟངས་དེ་འདྲས་མ་རེད། འདི་གས་གལ་ཆེན་པོ་ར། འདི་གས་བོད་ནས་རང་གདན་འདྲེན་ཞུ་རྒྱུ། ད་བོད་ནས་གདན་འདྲེན་ཞུས་བྱས་སྐུ་མདུན་ལ་ཕུལ་རྒྱུ་འདི་གས་ཚང་མ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་རང་འདྲ་བོ་ཡིན་ན་རྒན་ལགས་རྣམ་པ་ཚོ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་དངོས་གནས་ཁོ་ར་ཐུགས་སྣང་བཞེས་བྱས་ཨ་ནི་སྨོན་ལམ་ཚོགས་པ་ནང་ཅིག་སློབ་ཕྲུག་འདི་གས་ད་ཁོང་ཚོ་ང་ཚོ་མ་འོངས་བོད་ཀྱི་སེམས་ཁྲལ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ལ་རྣམ་པ་ཚོ་ཡིན་དུས་ངོ་སྤྲོད་བྱས་བྱས་ང་ཚོ་གིས་ད་འདི་ལ་གོ་སྐབས་ཅིག་ང་ཚོ་ལས་གཞི་ག་འདྲ་འགྲོ་གི་འདུག་དེ་ཚོ་ཐོག་ལ་རྣམ་པ་ཚོ་གིས་ག་ལ་བ་ད་ཐུགས་སྣང་བཞེས་པའི་ཐོག་ནས་འབྲེལ་བ་བྱས་པ་དེ་ངས་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འཛིན་སྐྱོང་འགན་འཛིན་བྱས་ནས་ཡིག་ཚང་གི་ཚབ་ཞུས་ཏེ་རྣམ་པ་ཡོངས་ལ་དམིགས་བསལ་འཚམས་འདྲི་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་ཡིན་པ་ན་ངའི་མིང་བསྟན་འཛིན་ཉི་མ་བྱས། ཨ་ནི་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ཚོགས་པ་ནང་ལ་ང་འཛིན་སྐྱོང་འགན་འཛིན་འགན་འཁྱེར་བསྡད་ཡོད། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ད་གིན་ངས་དྲི་བ་ཞིག་བསྐུར་ནས་སྨོན་ལམ་ཨོར་ག་ནའི་ཛེ་ཤན་ཡ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་སྐོར་ལ་ཁྱེད་རང་ཚོ་གོ་མྱོང་ཡོད་ཡ་ལབ་ཅིག་ལ་དྲི་བ་ཅིག་དེ་རྗེས། ཡོད་ད། ཁྱེད་རང་ཚོ་སྨོན་ལམ་གྱི་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་པ། ག་རེ་ག་རེ་བཏང་ཡོད་ལབ་ད། ཡོད། དེ་ཡིས་ག་རེ་བཏང་ཡོད། ཡོད་རེད། ག་རེ་བཏང་། ཁྱེད་རང་ནམ་རྒྱུན་ག་པར་བེད་སྤྱོད་བཏང་ཡོད། ག་པ་ན། མ་རེད། སྨོན་ལམ་ག་རེ་བེད་སྤྱོད་བཏང་གི་ཡོད། ཚིག་མཛོད་བེད་སྤྱོད་བཏང་གི་ཡོད་པ། ཡ། ཚིག་མཛོད་བེད་སྤྱོད་བཏང་ནས། ཊེན་སི་ལེ་ཤན། ཚིག་གྲུབ། ཚིག་གྲུབ་ཟེར་བ་ང་མཚམས་མཚམས་འདི་ར་འདི་སྨོན་ལམ་ལ་ཚེ། ཨ་ནི་མཚམས་མཚམས་ཁོང་ཚོ་དཔེར་བརྗོད་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཀོ་པི་བྱེད་ཀྱི་ཡོད། སྨོན་ལམ་ཊའི་པིང་། སྨོན་ལམ་གྱི་མཐེབ་གཞོང་། ད་དུང་ཡོད་པས། གཞན་པ་ཡོད། ད་དུང་སྨོན་ལམ་གྱི་བེད་སྤྱོད་བཏང་གི་ཡོད་པས། ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ཁྱེད་རང་ཚོ་ནང་ལོགས་ལ་ད་ལྟ་དངོས་སུ་རི་སེན་ཊི་ལི་ང་ཚོས་མར་པབ་ལིཤ་བྱེད་པ་འདི་སྨོན་ལམ་ཚིག་མཛོད་ཆེན་མོ། སྨོན་ལམ་གྷི་རེན་ཌི་ཌིག་ཤ་ན་རི། འདི་ཁྱེད་རང་ཚོ་གིས་ད་ལྟ་ཨེན་ཌོ་རོའིཌ་ཨེབ་དང་དེ་ཚོའི་ནང་གཟིགས་པ་ན་ང་ཚོའི་ཨེབ་འདི་ཌའུན་ལོཌ་བྱེད་ཡ་ཡོད་རེད། མང་པོ་ཅིག་གིས་ཕལ་ཆེར་གྱིས་ད་ཌིག་ཤ་ན་རི་རྙིང་པ་འདི་རེ་ཕར་མང་པོ་བྱེད་བསྡད་ཀྱི་འདུག་ར། ད་ད་ལྟ་ང་ཚོ་དངོས་སུ་ད་ལྟ་ད་ངའི་ངོ་སྤྲོད་ཚར་བའི་རྗེས་ལ་ངེད་ཀྱི་ལས་རོགས་རྒན་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་ཁྱེད་རང་ཚོ་ལ་ད་ལྟ་ང་ཚོ་གི་བྱིས་པ་ཚིག་མཛོད་ཞིག་ལ་ལས་ཀ་བྱེད་བསྡད་ཡོད་རེད། ཨེ་ལི་མེན་ཊ་རི་ཌིག་ཤ་ན་རི། འདི་འདྲའི་འདྲ་བོ་ཡང་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཐུབ་ན་ར། ཁྱེད་རང་ཚོ་གི་ཕིཌ་བེག་དེ་ཡང་ཁྱེད་རང་ཚོ་ངོས་ནས་རྣམ་པ་ཚོ་ངོས་ནས་ཁྱེད་རང་ཚོའི་དགོངས་འཆར་དེ་ཚོ་ཚུར་སླེབས་ཐུབ་ན་ཡག་པོ་འདུག་བསམ་ནས། ཚིག་མཛོད་ཀྱི་ལས་གཞི་འདི་ང་ཚོ་གལ་ཆེ་ཤོས་ད་ལྟ་བར་དུ་པྲོ་ཇེཀ་ཆེ་ཤོས་གཅིག་འདི་འགྲོ་བསྡད་ཡོད་རེད་ལས། འགྲོ་སྟངས་ག་འདྲ་འདུག་ཟེར་ལབ་ན། ད་དཔེ་ཆ་བཤད་ན་འདི་ང་ཚོ་ལེབ་ཊོབ་ར། ད་ཝེབ་ནང་འདི་བྱས་ན་ཡང་ང་ཚོ་ག་ཅིག་ལབ་ན་ང་ཚོ་ཅིག་ཀོཌ་འདི་ད་ཝེབ་སའིཊ་འདི་ཁོ་རང་ང་ཚོ་ལེབ་ཊོབ་རང་སྒང་ཉར་རེད། ད་ཝིན་ཌོ་སར་ཝར་ཅིག་ཡོད་ང་ཚོ་ཅིག་ཡ། འདི་སྒང་ལ་ང་ཚོ་ཀོཌ་ཆ་ཚང་སར་ཝར་འདི་ནང་ཉར་དགོས་རེད། ཨ་ནི་ང་ཚོ་ཁ་ཐུག་ད་ཡུ་ཟར་གཅིག་གིས་ད་ལྟ་ཀྲོམ་ཡང་མིན་ན་ཝེབ་བྷྲའུ་ཟར་གང་འདི་བེད་སྤྱོད་བཏང་བ་ན་ཁོང་ཚོ་ཨེག་སེས་བྱེད་དུས་ཁ་ཐུག་སར་ཝར་ནས་ལེན་དགོས་རེད། ད་ལྟ་ཨ་ནི་ཨེབ་ཁ་ཅིག་འགྲོ་སྟངས་འདི་འགྲོ་སྟངས་ག་འདྲ་ལབ་ན་ང་ཚོ་ཡ། དེ་ང་ཚོ་ད་ལྟ་ཨེབ་སི་ཊོར་ཁོ་རང་སྒང་ལ་པབ་ལིཤ་བྱེད་དགོས་རེད། ད་ལྟ་པབ་ལིཤ་བྱེད་ཨ་ནི་ཁོང་ཚོ་ཉར་ས་ལོགས་ཀ་རེད། ད་སི་ཊོ་རེཇ་ཀོན་ཊེ་ནར་འདུག་དེ་ཁོང་ཚོ་བཞག་ས་ལོགས་ཀ་ལོགས་ཀ་བྱས། ཨེབ་ཁ་ཅིག་དེ་ང་ཚོ་སོ་སོ་ནོར་མལ་སར་ཝར་ཅིག་ཡོད་རེད། དེ་སྒང་ལ་ཀོཌ་བེ་སི་ཆ་ཚང་སོ་སོ་སར་ཝར་སྒང་ཉར་དགོས་རེད། ཨེབ་ཡིན་ན་ང་ཚོ་ལོགས་ཀ་པབ་ལིཤ་བྱེད་དགོས་རེད། ཚང་མ་དེ་སྐྲ་ནག་པོ་རེད་དོ། གདོང་པོ་བོད་པ་རེད་དེ་རེད་བ། ཨ་ནི་མི་ཚེ་དེ་ག་རེ་མི་ག་རེ་བྱས་ནས་དེ་བོད་པ་རང་བསྡད་རེད་ད། ཐབས་ཤེས་ཡོད་མ་རེད་བ། ཁོ་ད་རང་རེད། ཡིན་ནའི་འདི་སྤམ་ཤོར་གི་ཡོད་མ་རེད་ཟེར་གྱི་ཡོད་རེད་བ། འདི་བྱེད་དུས་ད། ནུབ་ཕྱོགས་ཡིན་ན་འདྲ་ཤར་ཕྱོགས་ཡིན་ན་རེད། རྒྱ་གར་རྒྱ་ནག་འདི་ཨ་ཧྥི་རི་ཀ་ད་ལུང་པ་ག་བ་ཡིན་ནའི་སོ་སོ་ཁྱད་ཆོས་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། ཁྱེད་རང་ཚོ་ཚང་མ་ང་ཚོ་ཚང་མ་དེ་བོད་པ་རེད་དེ་ཡོད་རེད་བ་གོ། དེ་བྱེད་དུས་སོ་སོ་ལ་འགན་ཅིག་ཡོད་རེད་བ། ཁྱེད་ང་ཚོ་ཤི་བོ་འཁྲབ་ཁ་བྱས་ནས་དེ་ལེགས་པོ་མ་རེད་ད། རྡོག་རྡོག་རེ་བཤད་ནས་རེད་བ། ཁྱེད་རང་ཨེ་ཤི་ཡན་ཡིན་ན་ག་དུས་ན་ཨེ་ཤི་ཡན་རང་རེད་མ་གཏོགས་དེ་ལ་ཅིག་སྐྲ་སེར་པོ་བཟོས་ནས་ཕན་ཐོགས་ཀྱི་མ་རེད། སྐད་གཞན་པ་བཤད་ནས་ཕན་ཐོགས་ཀྱི་མ་རེད་རེད་བ་གོ། བྱས་ཙང་འདི་སོ་སོ་སོ་གི་སྐྱེས་དུས་ནས་ཨའི་ཌེན་ཊི་ཊི་ཡོད་རེད་བ་གོ། གོ་དུས་ཡོད་རེད་བ། བྱས་ཙང་ངས་འདི་སོ་སོ་མ་བརྗེད་པ་བྱེད་དགོས་རེད་བ་གོ། འདི་ལ་འགན་ཡོད་རེད་བ། ང་ཚོ་ལ་གཅིག་བོད་ལུང་པ་ལ་རྒྱ་ནག་གིས་ད་དཀའ་ངལ་མང་པོ་བཟོས་ནས་ང་ཚོ་མི་ཚང་མ་ལ་འགན་ཡོད་རེད་བ། ཨ་ནི་ང་རང་ཡིན་ན་ང་རང་འགན་འདི་ག་རེ་འདི་སྐད་ཡིག་རིག་གཞུང་འདི་ཨའི་ཊི་བརྒྱུད་ནས་ད་ག་འདྲ་ཡར་རྒྱས་གཏང་དགོས་ཡོད་མེད་འདི་སྒང་ལ་ད་ལོ་མང་པོ་ལས་ཀ་བྱས་ཡིན། ཨ་ནི་འཛམ་གླིང་ལུང་པ་མང་པོ་འགྲོ་ཡིན། ག་ས་ག་བ་འགྲོ་ཡིན། ག་བ་འགྲོ་ནས་སོ་སོ་དེ་ཡག་ཤོས་དེ་རེད་ཤག་ད་ང་ད་ག་ཚོད་མང་ག་ཚོད་ང་ཚོ་གི་དེ་60་70་ཚོ་བྱས་ནས་དེ་ཏག་ཏག་ཡིན། བོད་སྐད་སྐད་ཆ་མང་པོ་བཤད་ཡག་གི་ལས་རིམ་ཡོད་མ་རེད། ཡིན་ནའང་ང་ཚོ་སྤོ་རྨོ་སྤྱི་འཐུས་ཡོད་པའི་ཚོགས་ཁང་ལ་འགྲོ་ཡ། ང་ཚོ་ཊི་ཝི་ནང་མང་པོ་མཐོང་གི་ཡོད། ཚོགས་ཁང་ནང་ལ་སྤྱི་འཐུས་ཚོ་ཚོགས་ཀྱི་ནས་ག་ཚོད་སྐུ་ཞབས་ཅིག་ཕེབས་སོང་ཨ། སྐུ་ངོ་ཅིག་ཕེབས་སོང་སྟེ། སྤོ་རྨོ་རྒྱུན་ལས་ལྷན་ཚོགས་ཀྱི་སྤྱི་འཐུས་ཅིག་རེད། སང་ཉིན་ང་ཚོ་སྤྱི་འཐུས་ཀྱི་ཚོགས་ཁང་ནང་འགྲོ་ཡ་རེད། གཅིག་དེ་གཅིག་གཉིས་ནི་བདེ་སྲུང་ལས་ཁུངས་འདི་ད་ལྟ་ཁྱོད་རང་ཚོ་ཟིན་བྲིས་བརྒྱབ་སྟེ་ཡག་པོ་ཡོད་རེད། སང་ཉིན་ག་བ་འགྲོ་གི་ལབ་ན་ཧ་གོ་གི་རེད་བ། དང་པོ་སྨན་རྩིས་ཁང་གི་ངོ་སྤྲོད་གཅིག་ཨ་ནི་གཉིས་པ་དེ་སྨན་རྩིས་ཁང་ལ་ལྟ་སྐོར་གཅིག་ཨ་ནི་ཉིན་གུང་ཁ་ལག་གཅིག་གསུམ་པ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གཅིག་ཚོགས་ཁང་ལ་ང་ཚོ་གཟིགས་སྐོར་འགྲོ་ཡ་རེད། དེ་ལ་ཆུ་ཚོད་ཞེ་དྲག་དགོས། བཀའ་དྲུང་གི་ལས་བྱེད་ལ་མི་20་ཡོད་རེད། ཆབ་དྲུང་ལ་ལས་བྱེད་14་བྱས། ཨ་ནི་འཛིན་སྐྱོང་ནང་མཐོ་ཤོས་དེ་བཀའ་ཤག་རེད་ལབ་སོང་། དེ་ཡག་པོ། ཨ་ནི་བཀའ་ཤག་ཚོགས་ཡ་ཆེད་དུ་བཀའ་བློན་ཉུང་ཤོས་གསུམ་དགོས་རེད་ལབ་སོང་། ད་ལྟ་བཀའ་བློན་བཞི་ཡོད་རེད། གཞན་དག་ཚང་མ་སྲིད་སྐྱོང་གི་འགན་འཁུར་ཡོད་རེད། ཨ་ནི་བཀའ་ཤག་གི་ལས་འགན་ཟེར་ན་བཙན་བྱོལ་བོད་མིའི་འཕྲོད་བསྟེན་དང་ཆབ་སྲིད་ཉར་བ་དེ་རེད། ཨ་ནི་ང་ཚོས་མང་གཙོའི་ཀ་བ་གསུམ་དང་དེ་ཚོ་ལྟ་འགྲོ་ར། ཨ་ནི་ང་ཚོ་དང་པོ་སྐུ་ངོ་ཚེ་རྒྱལ་ལ་བཀའ་ཤག་སྐོར་ལ་ཉན་རེད། བཀའ་ཤག་དང་བཀའ་དྲུང་གི་སྐོར། ཨ་ནི་བཀའ་དྲུང་ཡིག་ཚང་ཟེར་ན་ཉིན་རེའི་འོས་བསྡུ་ལས་དོན་འོག་ལྟར་ཞུགས་མཁན་གྱི་ལས་ཁུངས་རེད། ཨ་ནི་ཁོ་རང་གིས་CDA སྐོར་ལ་སྐད་བཤད་སོང་། CDA ཟེར་ན་Central Tibetan Administration རེད། ཡང་མིན་ན་བོད་སྐད་ནང་བསྒྱུར་ན་བོད་མིའི་སྒྲིག་འཛུགས་རེད། ཁོང་ལ་རོགས་པ་གཉིས་ཡོད་རེད་ལ། དགེ་དྲུང་ཟེར་བ། རོགས་པ་གཉིས་འདུག་ཤག་ཨ་ནི་ལས་ཁུངས་ཚང་མ་ལ་ཡོད་ར། འདི་རེ་རེ་འདུག་ག་ར་ལས་འགན་རེ་རེ་འདུག་འདི་ཚོ་བཤད་ད། རྩིས་ཞིབ་ལས་ཁུངས་ལ་ལས་འགན་ག་རེ་ཞུ་ན་ཅ་ལག་ག་རེ་ཡིན་ནའི་ལས་ཁུངས་ནང་ལོགས་ལ་ཅ་ལག་ཆག་པ་ཆགས་ཞུ་ནས། ཡང་མིན་ན་ཅ་ལག་གསར་པ་ཉོ་ཆགས་ཞུ་ནས། ཡང་མིན་ན་གལ་སྲིད་མགྲོན་པ་གལ་ཆེན་པོ་རུ་སླེབས་པ་ཡིན་ན་ལུང་པ་གཞན་པ་ནས་ནི་ཊེག་སི་འདྲ་བོ་དང་ཨ་ནི་རླངས་འཁོར་དང་མགྲོན་ཁང་དང་ཚང་མ་ཁོང་ཚོས་པེ་ཤ་སྤྲད་དགོས་རེད་ལ། ཨ་ནི་ཆབ་སྲིད་ལས་ཁུངས་ཀྱི་ལས་འགན་ག་རེ་ཞིག་ལབ་ན། ད་ཆབ་སྲིད་ལབ་ན་ང་རང་ཚོ་བོད་དང་རྒྱ་མི་གི་གནས་ཚུལ་ག་རེ་ཡིན་ནའི་ཁོང་ཚོས་འཚོལ་གྱི་རེད་ལ། བོད་ཀྱི་གནས་ཚུལ་དང་ཨ་ནི་ མི་དེ་ཚོས་ཕྱི་མི་དེ་ཚོས་བོད་སྐོར་ལ་ག་རེ་ཤེས་ཡོད་མེད་ཀྱི་ཁོ་རང་ཚོས་ད་ཚང་མ་ཤོག་གུ་སྒང་བྲིས་བཞག་རེད་ལ། ཤོག་གུ་སྒང་ག་ཤེད་བྲིས་ཡོད་ལབ་ན་ཨ་ཅེ་ཁོ་རང་ཚོ་ཚོགས་འདུ་ཆེན་པོ་ཚོགས་དུས་ཙམ་པ་ལ་ཨ་ནི་ཕར་ཚུར་བཤད་ཡོད་ལ། ད་ང་ཚོ་བོད་དེ་ནི་ཤེས་འདུག་རེད་ཤེས་འདུག་ཨ་ནི། ཡིག་ཚང་དང་བར་བརྒལ་གྱི་ལས་འགན་ག་རེ་ཞིག་ལབ་ན། ཨ་ནི་ཕྱི་ལོ་1959་ནས་བྱས་ང་ཚོ་ཡིག་ཆ་ཚང་མ་ཉར་བསྡད་པ་རེད་ལ། ཨ་ནི་ཡིག་ཆ་ཚང་མ་ཉར་ནས་ཨ་ནི། ད་ཡིག་ཆ་ག་རེ་ཡིན་ནའི་ད་གལ་ཆེན་པོ་ཡིན་ནའི་གལ་ཆེན་པོ་མིན་ནའི་ཚང་མ་ཉར་བྱས་ཨ་ནི་ཚང་མ་གློག་ཀླད་ནང་ལོགས་བཏོན་བཞག་པ་རེད། བཀའ་ཤག་རེད། བཀའ་དྲུང་གི་རེད། ངས་ཁྲིམས་བཟང་ལྷན་རྒྱས་ཀྱི་ཀ་བ་གསུམ་བྲིས། ཀ་བ་གསུམ་དེ་ག་རེ་འདུག་གས། ཁྲིམས་ལུགས་དབང་འཛིན། ཨ་ནི་ཁྲིམས་སྲུང་དབང་འཛིན། ཨ་ནི་གཅེས་འཛིན་གྱི་འགན་འཛིན། འོ་འདི་བྲིས། ག་རེ། སྒྲིག་འཛུགས་ཀྱི་འགན་འཛིན། སྒྲིག་འཛུགས་འགན་འཛིན། ཡ། ཨ་ནི་ད་དུང་། འགན་འཁྱེར་མཁན་ཚང་མ་གི་སྲིད་སྐྱོང་རེད། ཡ། འོ་འདི་བྲིས་ཡན་གྱ་བྲིས་ཡོད། ཁོང་ཚོ་བདུན་ཕྲག་གཅིག་ནང་ཐེངས་མ་གཉིས་ག་རེ། ཚོགས་འདུ། ཚོགས་འདུ་བྱེད་ཀྱི་འདུག་ཨེག་ཊི་བི་ཊི་ཚང་མ་ཉི་མ་འདི་ནང་བྱས་ལ་དང་པོ་ཉིན་བཀའ་ཤག་ལ་དྲི་བ་དགོས་འདུག་ཡིན་ལ་བྱས་ལ། ཨ་ནི་འོ་འདི་བྱེད་ཀྱི། ཨོ་ཡ། ད་ལྟ་གློག་ཀླད་ནང་བཏང་དགོས། སྔོན་མ་ག་རེ་ནང་བཏང་དགོས་ས། སྔོན་མ་ཤོག་གུ་ནས་བཏང་ཡོད། ཨ་ནི། ཨ་ནི། འཛིན་སྐྱོང་གི་སྡེ་ཚན། འཛིན་སྐྱོང་སྡེ་ཚན་ལ་ལས་འགན་ཞིག་དང་། དེ་སྤྱི་འཐུས་ཚོགས་འདུ་སྐབས་ཀྱི་དྲི་བ་དྲིས་ལན་འདེབས་དྲི་བ་དྲིས་ལན་བྱེད་ཡ་དེ་རེད། ཨ་ནི་ཆབ་སྲིད་ཀྱི་སྡེ་ཚན་གྱི་ལས་འགན་དེ་ཉི་མ་རེ་རེ་ལ་གསར་འགྱུར་གལ་ཆེན་པོའི་ཁག་ཞབས་ཞུ་བྱེད།